བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་གུས་བརྩི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོ་ལ་ག་རེ་ཞུ་སྙིང་འདོད་ཟེར་བ་ཡིན་ན། ད་ང་ཚོ་བུད་མེད་ཚོས་ཀྱི་སྐེད་པ་དྲང་དུ་མ་འཇུག་ཡས་དེ་ག་ཚོད་གལ་ཆེན་པོ་ཡིན་པ་དང་། སྐེད་པ་དྲང་བ་ན་དེ་ལ་དཔག་པའི་མ་འོངས་པ་སོ་སོའི་འཕྲོད་བསྟེན་ལ་ཉེན་ཁ་ག་ཚོད་ཡོད་པ་དེའི་སྐོར་ལ་ཏོག་ཙམ་ཞུ་སྙིང་འདོད་སོང་ར། དེ་གང་ཡིན་ཟེར་ན། ད་དེང་སང་ད་ནམ་དུས་སོས་ཀ་ཟེར་གོ་ར། ད་དབྱར་ཁ་ཤར་འགྲོ་གོ་ར། ད་ལྟ་སོས་ཀ་རེད། ད་དབྱར་ཤར་འགྲོ་ཡས་ར། ཨ་ནི་སོས་ཀ་ཉི་མའི་འོད་ཟེར་རབ་ཚ་བས། སྟོབས་འཕྲོག་ཕྱིར་ན་སླར་ཡང་སྣུམ་བསིལ་ཟ། གསོ་བ་རིག་པའི་གཞུང་ལ་ག་རེ་ཟེར་ཡོད་ཟེར་ན། ཨ་ནི་སོས་ཀའི་ཉི་མ་འོད་ཟེར་ཧ་ཅང་ཚ་བོ་ཡིན་པ་དང་། ཉི་མ་འོད་ཟེར་ཚ་བོ་ཡོད་དུས་ཙམ་པ་ང་ཚོ་ཕྱིའི་འབྱུང་བ་དེ་གྲང་མོ་ཟེར་གོ་ར། ང་ཚོ་གཟུགས་པོ་དེ་འབྱུང་བ་ལྔ་ལ་བརྟེན་ནས་གྲུབ་ཟེར་དུས། ཕྱི་འབྱུང་བ་དང་ནང་གི་འབྱུང་བ་ཟེར། ནང་གི་འབྱུང་བ་དེ་ང་ཚོ་གཟུགས་པོ་གི་འབྱུང་བ། ནང་ལ་འབྱུང་བ་ལྔ་ཡོད་པ་དང་། ཕྱི་ལོགས་ནས་ཕྱིའི་འབྱུང་བ་ལྔ། ས་ཆུ་མེ་རླུང་ནམ་མཁའ་ལབ་པ་ར་བ། དེའི་དེ་འབྱུང་བ་ལྔ་དེ། དེ་ཕར་ལ་གཅིག་ལ་གཅིག་བརྟེན་བྱས་བསྡད་ཡོད་རེད། ད་ང་ཚོ་ཕྱི་ལོགས་ཀྱི་འབྱུང་བ་དེ་ཉི་མ་ཚ་བོ་ཡིན་པའི་དུས་ཚོད་ལ་ནང་གི་འབྱུང་བ་དེ་རང་བཞིན་གྱིས་གྲང་མོ་ཆགས་ཡོད་རེད། གང་ཡིན་ཟེར་ན་ཕྱི་ལོགས་འབྱུང་བ་ཚ་བོ་ཡོད་དུས་ཨ་ནི་རྔུལ་ནག་ཐོན་ཡ་དང་དུག་ལོག་དེ་ཚོ་ཡིན་ན་ང་ཚོ་ཀྲབ་ཀྲབ་ཏུ་གོན་བསྡད་དུས་ཙམ་པ། ཨ་ནི་ལུས་ཀྱི་བ་སྤུ་ཚང་མ་ང་ཚོ་open pores་ལབ་ཡོད་ར། ལུས་ཀྱི་བ་སྤུ་ཚང་མ་ཁ་ཕྱེ་ཡོང་གི་རེད། ཁ་ཕྱེ་ཡོང་དུས་ག་རེ་ཆགས་ཡོད་རེད། ནང་ལོགས་ཀྱི་དྲོད་དེ་ཕྱི་ལོགས་ལ་ཤོར་འགྲོ་ཡོད་རེད། ཕྱི་ལོགས་ལ་ཤོར་འགྲོ་དུས་ཙམ་པ་ནང་ལོགས་ལ་ཨ་ནི་གྲང་བ་བསགས་ཡས་ཀྱི་རྒྱུ་འགྲོ་མ་སོང་རྐྱེན་འགྲོ་མང་པོ་སླེབས་འགྲོ་གི་རེད། ད་དབྱར་ཁ་དང་སོས་ཀ་དེ་ང་ཚོ་ཚོར་གོ་མ་རེད། དེ་ཡིན་ན་གྲང་ནད་མང་པོ་ཁོག་ཏུ་བསགས་ཀྱི་རེད་ལབ་དགོས་རེད་བ། དེ་ཡིན་དུས་ཙམ་པ་ངས་འདི་ནས་ག་རེ་ཞུ་སྙིང་འདོད་སོང་ཟེར་ན། ད་ང་རང་ཚོ་སྔས་མ་མི་རབས་གོང་མ་ཚོ་ཟེར་ན་མི་འདུག་ཕ་མེས་ཡང་མེས་ཚོས་ཀྱི་གོམས་གཤིས་ཟེར་ན་མི་འདུག་ད་ལུགས་སྲོལ་ལ་ཡོད་རེད་བ། ག་དུས་ཡིན་ན་བུད་མེད་ཚོའི་སྐེད་པ་ལ་ཅིག་སྐེ་དཀྲིས་ཟེར་ན་མི་འདུག་སྨད་དཀྲིས་ཟེར་བ་རེད། ད་པང་གདན་དེ་ཚོ་ག་དུས་ཡིན་ན་གྱོན་བསྡད་ཡོད་རེད་བ། དེ་ཡང་ད་རས་ཆ་འདྲ་དེ་འདྲ་གོབ་ཏོ་དེ་འདྲ་མ་རེད། ད་ལུག་གི་བལ་དང་ཨ་ནི་འབྲི་དང་གཡག་དེ་ཚོ་ཁུ་ལུ་དེ་ཚོ་ལ་བཟོས་ནས་དངོས་གནས་ཅིག་གཟུགས་པོ་ལ་དྲོད་སྟེར་ཡ་འགྲོ་ཡ། གཟུགས་པོ་ལ་ཧ་ཅང་གི་ཕན་པོ་ཡོད་དེ་ངས་ནི་དྲོད་ཁུ་ལེ་ཡོད་རྒྱུ་དེ་འདྲ་སྐེད་པ་ལ་ག་དུས་ཡིན་ན་དཀྲིས་བསྡད་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སྔས་མ་མི་ཚོས་ཀྱི་བུད་མེད་ཀྱི་འཕྲོད་བསྟེན་ཟེར་མཁན་དེ་ག་ཚོད་གལ་ཆེན་པོ་ཡིན་པ་དང་། དེ་དང་ཨ་ནི་བུད་མེད་སྐེད་པ་དང་ཨ་ནི་སྨད་ཁོག་ཟེར་བ་ར། ད་ལྟ་ང་ཚོ་མཆན་ཁོག་དང་འདིའི་གཡས་གཡོན་འདི་བུད་མེད་ཀྱི་གཟུགས་པོའི་འཕྲོད་བསྟེན་དང་ཧ་ཅང་གི་ཐད་ཀར་གྱི་འབྲེལ་བ་ཆེན་པོ་ཡོད་པ་དེ་ཁོ་རང་ཚོས་ཧ་གོ་དགོས་རེད། ད་ང་རང་ཚོའི་མི་རབས་ནས་མི་རབས་བར་དུ་འཚོ་བའི་གོམས་གཤིས་ཁྲོད་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ངག་རྒྱུན་འདྲ་བོ་མ་སོང་ན་མན་ངག་འདྲ་བོ་ཅིག་ཡོད། མི་རབས་མི་ཐོག་ནས་མི་ཐོག་ཅན་འདི་འདྲས་ཀྱི་ཤེས་བྱ་ཡོན་ཏན་འདི་ང་ཚོའི་མི་རབས་གོང་མ་ཚོ་ལ་ཡོད་རེད། ཡིན་ན་ད་དེང་སང་ན་ཆུང་གཞོན་སྐྱེས་མང་པོ་ཅིག་ལ་དེ་ཡོད་མ་རེད། དེ་མེད་དུས་ཙམ་པ་ད་ང་ཚོ་དུག་ལོག་སྐེད་པ་འདི་ཚོའི་གཡས་གཡོན་ལ་དུག་ལོག་མཐུག་པོ་ཧེ་དང་ཕར་བཞག་དང་། ད་དུང་ཨ་ནི་ང་ཚོ་སྐེད་པ་འདི་ཚོ་སྟོན་ར། དམར་རྗེན་དུ་སྟོན་ནས་འགྲོ་བསྡད་ཡོད་ར་མང་པོ་ཅིག་གིས། ད་འདི་དེ་ང་རང་འདུག་ཟེར་ནས་ཚོར་སྣང་ག་འདྲ་བྱུང་སོང་ཟེར་བ་ཡིན་ན། འདི་དང་ན་ཚ་ཧ་ཅང་གི་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་དེ་རེད་བ། ད་དང་པོ་འདི་མ་བྱུང་སྔོན་སྤྱིར་བཏང་ང་རང་ཚོས་མཁྱེན་དགོས་ཡ་ག་རེ་ཟེར་ན། ང་ཚོ་མིའི་གཟུགས་པོ་ཟེར་མཁན་འདི་ག་འདྲ་རེད་ཟེར་བ་ན། ཚ་བ་དང་གྲང་བ་གཉིས་ལ། ང་ཚོ་གཟུགས་པོ་ལ་སྤྱིར་བཏང་གི་ནད་རིགས་404ལབ་ན་རེད། ནད་རིགས་སྟོང་ར་ག་ཚོད་མ་གཏོགས་ག་ཚོད་བཤད་པ་ཡིན་ན། དེ་ནས་བསྡུས་ན་རླུང་མཁྲིས་བད་ཀན་ལ་འདུས་རེད། དེ་ལ་རླུང་མཁྲིས་བད་ཀན་དེ་ཡང་དབྱེ་བ་གཉིས་སུ་ཕྱེ་ན་ཚ་བ་དང་གྲང་བ་གཉིས་ལ་དབྱེ་བ་ཕྱེ་གི་རེད་ལབ་རེད་ད། ད་ཚ་བ་དང་གྲང་བ་གཉིས་ལ་དབྱེ་བ་ཕྱེ་དུས་ཙམ་པ། ད་ཚ་བ་དེ་ག་དུས་ཡིན་ནའི་གཟུགས་པོ་སྟོད་ཁོག་ལ་ཡོང་གི་རེད། ཨ་ནི་གྲང་བ་དེ་སྨད་ཁོག་ལ་ཡོང་གི་རེད་ར། སྨད་ཁོག་ཟེར་དུས་ལྟེ་བ་མན་ཆད་ལ་ཡོང་གི་རེད་ལབ་རེད་ད། དེ་ང་ཚོས་ཨ་ནི་འདི་ནས་སློབ་སྦྱོང་ག་རེ་ལེན་ཡས་ཡོད་རེད་ཟེར་བ་ན། ད་གྲང་བ་དེ་ཨ་ནི་སྨད་ཁོག་ལ་ག་རེ་བྱས་ནས་བསྡད་དགོས་རེད་བསམ་ན། ང་རང་ཚོ་འདུག་བསམ་བློ་བཏང་ད། ད་ཆུ་དེ་ག་དུས་ཡིན་ན་ག་ཚོད་ས་མཐོན་པོ་ལ་ཡོད་ན་ཐུར་ལ་འབབ་ཀྱི་ར། ཆུ་ཐུར་ལ་འབབ་ཡ་ཡིན་པ་ཆོས་ཉིད་ར། འཇིག་རྟེན་གྱི་ཆོས་ཉིད་ར། ཨ་ནི་མེ་ནི་གྱེན་དུ་ཐུར་ཏེ་མེ་ལྕེ་གྱེན་དུ་འབར་བ་དང་། མེ་དེ་ག་དུས་ཡིན་ན་མེ་དེ་ཐུར་ལ་བཏོན་ནས་ཁ་བསྟན་ན་ཡང་མེ་ལྕེ་གྱེན་དུ་འབར་གྱི་རེད་མ་རེད། འོ་དེ་གཅིག་པ་གཅིག་རྐྱང་རེད། ད་ཚ་བའི་རང་བཞིན་དེ་མེ་ཡིན་གཅིག་མིན་གཅིག་མེ་འབར་དགོས་མ་རེད། དེ་ཡིན་ན་དྲོད་ཀྱི་རང་བཞིན་དེ་འོག་ལ་ཡོད་ན་ཡང་གྱེན་དུ་འཕྱུར་འགྲོ་གི་རེད། སྟོད་ཁོག་ལ་ཡོང་གི་རེད། ད་གྲང་བའི་ན་ཚ་དེ་སྟོད་དུ་ཡོད་ན་སྨད་དུ་ལྷུང་འགྲོ་གི་རེད། ཁོ་རང་བཞིན་གྱིས། དེ་ཡིན་དུས་ཙམ་པ་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་གཟུགས་པོ་འདི་ལ་ཨ་ནི་དེ་ནས་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། སྨད་ཁོག་ལ་བུ་མོ་གཟུགས་པོ་འདི་མང་ཆེ་སྨད་ཁོག་ལ་ཨ་ནི་ན་ཚ་འགྲོ་མ་སོང་ན་ཤུགས་ཆེ་བ་ཡོང་གི་རེད། གང་ཡིན་ཟེར་ན་སྨད་ཁོག་འདི་བུ་མོ་གཟུགས་པོ་འདི་སྨད་ཁོག་ལྗིད་ཁོག་ཚ་བ་རེད་ལབ་རེད། བུ་གཟུགས་པོ་འདི་སྟོད་ཁོག་ལྗིད་ཁོག་ཚ་བ་རེད་ར། ལྟེ་བ་ཡན་ཆད་འདི་ལྗིད་ཁོག་ཚ་བ་རེད། བུ་གཟུགས་པོ་འདི་དེ་ག་འདྲ་རེད་ཟེར་བ་ན། བུ་གཟུགས་པོ་འདི་སྔས་མ་གཅིག་ལས་ཀ་བྱེད་སྟངས་ཁོ་རང་གིས་ད་འཇིག་རྟེན་བྱེད་པ་པོ་ཟེར་བ་ར། དེ་ཚོ་གིས་ཁོ་རང་ག་འདྲས་བཟོས་ཡོད་ཟེར་ན། བུ་གཟུགས་པོ་འདི་ག་དུས་ན་ཕྱི་ལོགས་ལ་ཅིག་ད་ལས་ཀ་ཚང་མ་ཤུགས་ལས་ཀྱང་ཡང་ཤུགས་དེ་ལག་པ་དང་ལག་པ་ཡི་ཤུགས་རྒྱག་དང་སོག་པ་དང་། འོ་དེ་ཚོ་སྟོད་ཁོག་དེ་དཔེ་ཤུགས་བརྒྱབ་ནས་ལས་ཀ་བྱེད་དགོས་ཡ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་བཟོས་ཡོད་རེད་ཟེར་ར། ཨ་ནི་གང་ཡིན་ཟེར་ན་ད་སྔས་མ་བུ་ཡི་ལས་ཀ་དེ་ཚང་མ་ཅིག་ཅ་ལག་བཀྱག་ཡ་རེད། ཁུ་རུ་བཀྱག་ཡ་རེད། ཁོ་ཅིག་ཕྱི་ལོགས་ལ་ག་དུས་གྲུ་ཁ་འགྲོ་བ་འཚོ་ཐབས་དེ་གྲུ་ཁ་འགྲོ་ཡ་དེ་བུ་ཡི་ལས་ཀ་དེ་བྱེད་བསྡད་དགོས་རེད་བ། ཁྱི་ར་རྒྱག་ཡ་ཡིན་ན་རེད། ག་རེ་མ་གཏོགས་ག་རེ་བྱས་ན་ར། ཡིན་ན་བུ་མོ་གཟུགས་པོ་དེ་ཤུགས་ཆེ་ཤོས་དེ་བུ་མོ་གཟུགས་པོ་ལ་སྨད་ཁོག་ལ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སྨད་ཁོག་ནས་ཕྲུ་གུ་སྐྱེ་དགོས་རེད་བ། ཕྲུ་གུ་སྐྱེ་ཡ་དེ་ད་བུ་མོ་གཟུགས་པོའི་ནང་ནས་མི་ཚེ་ནང་ནས་ད་ལས་ཀ་ཤུགས་ཆེ་ཤོས་ཅིག་བྱེད་དགོས་ན་དེ་རེད། རེད་བ། དེ་ཡིན་དུས་ཙམ་པ། ད་བུ་མོ་གཟུགས་པོ་ལ་ག་འདྲས་ཡོད་རེད་ཟེར་བ་ན། སྨད་ཁོག་ད་ལྟ་བརླ་ཤ་དང་ཨ་ནི་རྐུབ་ཤ་དང་ད་ལྟ་དཔྱི་མགོ་དེ་ཚོ་ལ་ཤ་ཧ་ཅང་གི་མགྱོགས་པོ་འཕེལ་ཡོང་གི་རེད། འདི་ང་རང་ཚོ་ཧ་གོ་གི་རེད་བ། འདི་འཕེལ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་ན། དེའི་ན་ཚ་ཚང་མ་གཅིག་ནི་བུ་མོ་གཟུགས་པོ་དེ་སྨད་ཁོག་ཤུགས་ཆེན་པོ་ཡིན་པ་དང་། སྨད་ཁོག་ཤུགས་ཆེན་པོ་ཡིན་དུས་ག་བ་ལ་ཤུགས་ཆེན་པོ་ཡོད་དེ་ལ་རང་བཞིན་གྱི་ཤ་དེ་འཕེལ་ཡོང་གི་རེད་ར། ཤ་འཕེལ་བ་ན་བད་ཀན་རང་བཞིན་ཟེར་དུས། བད་ཀན་ཟེར་དུས་ས་ལས་ཤ་དང་རུས་པ་སྣ་སྒྲིག་ཡ་ལ། བད་ཀན་ས་ཡི་དེ་ལ་བརྟེན་ནས་ཤ་སྐྱེ་གི་རེད། ཨ་ནི་ཤ་མཐུག་པོ་སྐྱེ་བ་ཡིན་ན་རང་བཞིན་གྱི་གྲང་ཤས་ཆེན་པོ་ཡོང་གི་རེད། གྲང་ནད་རང་བཞིན་གྱི་སླེབས་ཡོང་གི་རེད། ད་བུ་ཡི་གཟུགས་པོ་ཡིན་ན་སྟོད་ལ་ཡོད་དུས་ཙམ་པ་ཚ་བ་དེ་ཨ་ནི་ག་རེ་ཟེར། སྟོད་ལ་ལྗིད་ཁོག་ཚ་བ་ཡོད་དུས་ཙམ་པ་སྟོད་དེ་ཚ་བའི་གནས་ར། འོག་དེ་གྲང་བའི་གནས་ཡིན་པ་སོང་ཙང་། ཨ་ནི་སྟོད་གཟུགས་པོ་དེ་ཏག་ཏག་ཅིག་བེ་ལེན་སི་བསྡད་ཐུབ་ཀྱི་རེད། ད་གྲང་ཤས་དང་འབྲེལ་བའི་གི་ན་ཚ་མང་ཆེ་བུ་མོ་ལ་ཡོང་གི་རྒྱུ་མཚན་གཙོ་བོ་གཅིག་འདི་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་དེ་ང་ཚོ་ག་དུས་ཡིན་ན་ནམ་དུས་དབྱར་ཁ་ལ་དམིགས་བསལ་གྱི་དབྱར་ཁ་ལ་ད་གནམ་གཤིས་བསིལ་བོ་རེད། གནམ་གཤིས་ཚ་བ་རེད། ད་དུག་ལོག་དེ་ཚོ་ཀྲབ་ཀྲབ་གོན་དེ་འདྲ་དེ་དུས་ང་ཚོ་ཚོར་གི་མ་རེད། ཡིན་ན་དབྱར་ཁའི་གནམ་གཤིས་དེ་ག་འདྲ་རེད་ཟེར་ན། དབྱར་ཁའི་གནམ་གཤིས་དེ་གྲང་བ་མ་ཚོར་ནི་ཁོག་ཏུ་རང་བཞིན་གྱི་ས་དེ་ཡོད་ཆེ་བ། འོ་དེ་འདྲའི་གི་གནམ་གཤིས་རེད། ག་རེ་ཟེར་ན་ཁོ་ཆར་ཞོད་ཆེན་པོ་རེད། བཞའ་ཚན་ཆེན་པོ་རེད། དེ་དུས་ང་ཚོ་གནམ་གཤིས་དབྱར་ཁའི་གནམ་གཤིས་ལ་འགྱུར་ལྡོག་ཆེན་པོ་རེད། ང་ཚོ་གཟུགས་པོ་གི་གནམ་གཤིས་ཚ་དྲོད་འགྲོ་བ་ནི་ཧ་ཅང་མང་པོ་འཁྲུག་ཏུ་བཅུག་ཡོད། འཁྲུག་ཏུ་བཅུག་ཡ་མ་ཟད་ཨ་ནི་གྲང་ནད་མང་པོ་ཅིག་ཁོག་ཏུ་གསོག་ཡས་ཀྱི་དུས་ཚོད་འདྲ་བོ་ཅིག་དབྱར་ཁ་དང་ཨ་ནི་སོས་ཀ་དུས་ཚོད་ལ་ཆགས་དགོས་རེད། གང་ཡིན་ཟེར་ན་བཞའ་ཚན་འདི་ཚོ་དང་ཨ་ནི་དམིགས་བསལ་གྱི་བརླན་གཤེར་འདི་ཚོ་གི་གྲང་བ་ལ་རུས་པ་ལ་ཁོ་ར་རུས་ཟུངས་ལ་ཕན་གྱི་གནོད་ཀྱི་རེད་ལབ་དགོས་ར། དེ་ཡིན་དུས་ཙམ་པ་ད་གྲང་ཤས་འདི་ལ་གཟབ་གཟབ་མ་བྱས་ན། དམིགས་བསལ་གྱི་ད་ང་ཚོ་བུ་མོ་ལོ་ཆུང་ཆུང་ནས་ཨ་ནི་བརླ་ཤ་འདི་ཚོ་ཆ་ཚང་དམར་རང་བཏོན་ནས་འགྲོ་དགོས་རེད། དེ་ག་ནས་སྐེད་པ་འདི་ཚོ་བཏོན་ནས་འགྲོ་ཡ་ཅིག་ར། དེ་ཚོ་གི་སོ་སོའི་གཟུགས་པོ་ལ་ཆུང་ས་ནས་བཤད་ན་ཨ་ནི་ད་ང་ཚོ་གནས་སྐབས་ཀྱི་དཔེ་བྱས་ན་རྐང་པ་མ་འོངས་པར་གྲང་ནད་གྲུམ་བུ་དང་ཚིགས་ནད་དང་ཨ་ནི་ག་རེ་ཟེར་དེ་ཨིན་སྐད་ཐོག་བཤད་ན་ཨོ་སི་ཊི་ཡོ་པོ་རོ་སིས་ལབ་ཡ་དང་དེ། རུས་པ་དེ་ཚོ་དཔེ་སོབ་སོབ་ཆགས། རུས་ཁོག་དཔེ་སྐྱོ་བོ་ཆགས་ཡ་དེ་ན་ཚ་དེ་དེང་སང་བུད་མེད་ལ་དམིགས་བསལ་གྱི་མང་ཤོས་ཡོང་གི་རེད། འོ་དེ་འདྲའི་གི་དཀའ་ངལ་མ་སོང་ན་དེ་འདྲའི་ཡོང་ངེས་ཀྱི་ཉེན་ཁ་ཡོད་རེད་ཟེར་བ། ཨ་ནི་ད་ཆེ་ས་ནས་བཤད་པ་ན་ད་མང་པོ་ཅིག་བཤད་ཡོད་རེད། ད་དཔེ་བྱས་ན་མོ་ནད་དང་འབྲེལ་བ་ང་ཚོ་གའི་ནི་པོ་རོབ་ལེམ་མང་ཆེ་བ་ཅིག་གྲང་ནད་དང་འབྲེལ་བ་ཐད་ཀར་ཆགས་ཀྱི་རེད། ད་མང་ཆེ་བ་ཅིག་གྲང་ནད་དང་འབྲེལ་བ་ཆགས་ཀྱི་རེད། དུ་དོ་སྣང་ཡག་པོ་བསམ་བློ་བཏང་ན་ར། ད་དཔེ་བྱས་ན། མངལ་གྱི་ན་ཚ་ཡོང་བ་དང་དེང་སང་མངལ་ནད་དེ་གཤག་བཅོས་བྱེད་མཁན་དེ་ཚོ་ཧ་ཅང་མང་པོ་ར། གོལ་བླེ་ཌར་གཤག་བཅོས་བྱེད་དང་ཨ་ནི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་སྐྱེས་པ་དང་འབྲེལ་བའི་ཟླ་མཚན་དང་འབྲེལ་བའི་གི་ན་ཚ་ཡོང་ཡ་དང་ཨ་ནི་མོ་ནད་ད་འདྲ་མི་འདྲ་ཡོང་གི་རེད་ད། དེ་དཔེ་བྱས་ན་ང་ཚོ་སིས་ཊི་ལབ་ཡ་དང་ཕའི་བྷོ་རོའིཌ་ལབ་ཡ་ར་དང་ཨ་ནི་ཨེན་ཌོ་མེ་ཊི་ཡོ་སིས་ལབ་ཡ་ར་ད་ན་ཚ་མང་པོ་ཅིག་ཡོང་གི་ར། དེ་ང་རང་ཚོ་ཚང་མས་མཁྱེན་དགོས་ཧ་གོ་དགོས་ར། ད་དེང་སང་སྨན་ཁང་འགྲོ་འགྲོ་ནི་གོ་ན། དེ་ཡིན་དུས་ཙམ་པ་དེ་ཚོ་མང་པོ་ཅིག་གྲང་ནད་དང་ཐད་ཀར་འབྲེལ་བ་ཆགས་ཀྱི་རེད། དེ་རེད། ལྷག་པར་དུ་ཨ་ནི་ང་ཚོ་ཐ་ན་ཕྲུ་གུ་སྐྱེ་ཡ་མེད་པ་དང་ཨ་ནི་ཕྲུ་གུ་སྐྱེ་དུས་ཡིན་ན་ཅིག་དཀའ་ངལ་ཡོང་ཡ་དང་དེ་ཆ་ཚང་ཨ་ནི་གྲང་ནད་དང་འབྲེལ་བ་ཡོད་པ་ཅིག་རེད། དེ་ཞུ་ཡ་ཡིན་ར། དེ་ཡིན་དུས་ཙམ་པ་ང་ཚོ་བུད་མེད་ཀྱི་སྐེད་པ་ཟེར་མཁན་དེ་ཕྱོགས་གཅིག་ནས་ལྟ་ན་ད་དུས་ཅན་སྐེད་པ་ཕྱི་ལོགས་སྟོན་ཡ་འདྲ་བོ་ཅིག་ཆུང་ཆུང་འདྲ་བོ་རེད། གནད་དོན་ཆུང་ཆུང་ཅིག་རེད་བསམ་གྱི་ད། ཕྱོགས་གཉིས་ནས་ལྟ་ན་དེ་སོ་སོའི་གཟུགས་པོ་འཕྲོད་བསྟེན་རེད། མ་འོངས་པ་སོ་སོ་ཕྲུ་གུ་ཅིག་ཁྱིམ་ཚང་ཅིག་བཟོ་ཡ་ཡིན་ན་དེའི་གི་ཁྱིམ་ཚང་གི་འཕྲོད་བསྟེན་ཆེ་ས་ནས་བཤད་ན་རྒྱལ་ཁབ་དང་མི་རིགས་གཅིག་གི་དོན་དག་ལ་བུད་མེད་འཕྲོད་བསྟེན་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ་བཤད་མ་དགོས་པ་ཆགས་པ་རེད། ད་ལྟ་བུད་མེད་འཕྲོད་བསྟེན་ནང་ནས་གལ་ཆེན་པོ་དེ་བུད་མེད་ཀྱི་གཟུགས་པོ་གི་གནད་འགག་ཆེ་ཤོས་དེ་ཨ་ནི་སྨད་ཁོག་དེ་དང་གྲང་ཤས་ལྷག་པར་དུ་སྐེད་པ་དེ་ཚོ་ཁོ་གྲང་མོ་གནས་རེད། ག་དུས་ནས་སྐེད་པ་འདུག་ལག་པ་བསྣམས་དང་དེ་ཚོ་དེ་རང་བཞིན་ཁོ་གྲང་མོ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ལ་དམིགས་བསལ་གྱི་ཐུགས་སྣང་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ཅིག་དེ་རིང་འདི་བརྙན་ཐུང་འདི་བརྒྱུད་ནས་འདི་འདྲ་ཞིག་ཞུ་སྙིང་བྲོ་སོང་། རྣམ་པ་ཚོ་བརྙན་ཐུང་འདི་ཡག་པོ་འདུག་ཟེར་ན་ཡར་མར་བརྒྱུད་སྐུར་གནང་རོགས་གནང་། ཨ་ནི་ལེགས་ཐབས་དགོས་རྒྱུ་དང་ཨ་ནི་སབ་སི་ཀ་རའིབ་བྱེད་དགོས་རྒྱུ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཐུགས་རྗེ་ཆེ།